འོ་ལགས་སོ། ད་དེ་རིང་དཀར་མཛེས་ཁུལ་མི་དམངས་སྲིད་གཞུང་དང་དཀར་མཛེས་ཁུལ་རིག་གནས་ཡུལ་སྐོར་ཅུས་ཁོང་རྣམ་པ་རྣམས་ཀྱི་ཐུགས་ཁུར་དང་རྒྱབ་སྐྱོར་ལ་བརྟེན་ནས། ད་དེ་རིང་དངོས་སུ་དེ་ནས་དཀར་མཛེས་ཁུལ་རྫོང་ཁག་18་གི་དེ་ནས་ད་དཔེར་ན་རྒྱལ་ཁབ་རིམ་པ། ཞིང་ཆེན་རིམ་པ། ཁུལ་རིམ་པ། ད་རྫོང་རིམ་པ་དེ་འདྲ་གི་རྒྱུན་འཛིན་པ་མང་པོ་ཅིག་དེ་ནས་ང་ཚོ་2000་ལྷག་ཙམ་ཅིག་གིས་ད་རྫོང་ཁག་18་གི་ཐོན་རྫས་ཡོངས་སུ་རྫོགས་པ་དེ་དེ་ནས་ཕྱོགས་གཅིག་ཏུ་བསྡུ་རུབ་བྱས་ནས། ད་དེ་རིང་རྒྱ་སྟག་རྩེ་མདོ་དུ་དེ་ནས་མངོན་མིན་རིག་གནས་བཤམས་སྟོན་མཉམ་རོལ་ལྟེ་གནས་ཁང་ཞེས་པའི་གི་དེ་ནས་ཚོང་ཁང་ཆེན་པོ་ཅིག་ད་དངོས་སུ་དེ་རིང་འགོ་འཛུགས་ཀྱི་ཡོད་པ་དེ་ལ། ངས་ངོ་མ་མཁྱེན་ཏེ་ད་དེ་རིང་ང་རང་བཟོ་རིག་མཐུན་ཚོགས་ཀྱི་དེ་ཅིག་འགན་ཁུར་ཅིག་ཡིན་པའི་ཆ་ནས། དེ་ནས་ད་རེས་དཀར་མཛེས་ཁུལ་མི་དམངས་སྲིད་གཞུང་རེད། དཀར་མཛེས་ཁུལ་རིག་གནས་ཡུལ་སྐོར་ཅུས་རེད། ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ད་དེ་རིང་ངོ་མ་ཞུ་རྒྱུ་ཡིན། དེ་ནས་དེ་ཡིན་དུས་ཙམ་པ་ད་མ་འོངས་པ་ང་ཚོ་དེ་ནས་ད་འདི་ན་ཚོང་ཁང་བཙུགས་དགོས་པའི་གི་རྒྱུ་མཚན་དེ་ཅི་རེད་ཟེར་ན། ད་དེ་རིང་སང་ཉིན་སྲིད་གཞུང་གི་དེ་ནས་ཁྱབ་བསྒྲགས་དང་། དེ་བཞིན་དུ་དེ་ནས་རིག་གནས་ཡུལ་སྐོར་དེ་ཡོང་མི་མང་པོ་ཅིག་ཡོང་དུ་ཤོར་སྟག་རྩེ་མདོ་ལས། ད་དེའི་གི་ཐོག་ལས་དེ་ནས་མ་འོངས་པ་ལས་རིག་གནས་དང་ཅིག་ཡུལ་སྐོར་དེ་གཉིས་མཉམ་གཅིག་ཏུ་འབྲེལ་ནས། དེ་ནས་ཕྱི་ཕྱོགས་ཀྱི་ཡུལ་སྐོར་དེ་ཚོ་འདི་ན་སྟག་རྩེ་མདོ་ལ་བཙལ་འོང་དུས། ང་ཚོ་དཀར་མཛེས་ཁུལ་རྫོང་ཁག་18་ཀྱི་དེ་ནས་འདི་གི་ཚོང་ཁང་ནང་ལ་འོང་ནས། ད་ང་ཚོ་ཐོན་རྫས་ཡིན་ན་འདྲ། དེ་ནང་བཞིན་གྱི་འདི་གི་ཐོག་ཁང་པ་དེ་ལ་ཐོག་བརྩེགས་བཞི་ཙམ་ཅིག་ཡོད་འདུག་ཤོར། ད་ཐོག་བརྩེགས་དང་པོ་དེ་ད་དེ་རིང་དངོས་སུ་གི་སྒོ་འབྱེད་བྱེད་རྒྱུ་ཆོག་དེ་འདྲ་ཅིག་རེད་དང་། དེ་ཡིན་དུས་ད་མ་འོངས་པ་ཐོག་བརྩེགས་གཉིས་པ་གི་དེ་ནང་ལ་ཅི་འདྲ་ཡིན་ཟེར་ན། ཐོག་བརྩེགས་གཉིས་པ་དེ་ང་ཚོ་གི་ད་ཡུལ་སྐོར་དེ་ཚོ་འཚོལ་འོང་དུས་དེ་ནང་ལ་ཁོ་རའི་ཐང་ཁ། སྤོས། དེ་ནས་སྨན། ད་ང་ཚོ་གི་རྫོང་ཁག་ནང་གི་རིག་གནས་དེ་ཚོ་ཡོངས་སུ་རྫོགས་པ་ཅིག་དེ་ནང་ལ་ཐིག་ཡང་བཟོ་ཆོག་ས་ཅན་ཅིག་དེ་ནས་དེ་བཞིན་དུ་གི་ཐོག་བརྩེགས་གསུམ་པ་དེ་འདྲ་ཅིག་ན། ད་ང་ཚོ་རྒྱལ་ཁབ་རིམ་པ་རེད། ཞིང་ཆེན་རིམ་པ་རེད། ཁུལ་རིམ་པ་རེད། དེ་ཚོ་རྒྱུན་འཛིན་པ་དགེ་རྒན་ཆེ་ཡ་དེ་ནང་གི་དེ་ནས་གཙང་ཆས་ཡག་རིགས་ཡག་ཚད་དེ་ནས་ཚུར་བཤམས་སྟོན་བཟོ། དེ་ནང་ལས་དེ་ནས་ཡུལ་སྐོར་བ་དེ་ཚོ་ཁོང་རྣམ་པ་ནང་ཐོན་རྫས་ཡག་ཤོས་དེ་ཚོ་ཐོག་ཁ་ལ་བལྟ་འགྲོ་ཆོག་མི། དེ་ལས་ཁོ་རའི་རིག་གནས་ལ་ཞིབ་འཇུག་བཟོ་ཆོག་རྒྱུ། དེ་འདྲ་ཅན་ཅིག་གི་ད་ཆ་རྐྱེན་ཕུན་སུམ་ཚོགས་པ་ཅན་ཅིག་དེ་ནས་ཡོང་འོང་དོ་བསམ་བློ་གི་རེ་བ་དེ་འདྲ་ཅིག་བྱས་ནས། དེ་ད་རེས་ང་ཚོ་གི་ཚོང་ཁང་འདི་རྒྱ་ཆེན་པོ་འཛུགས་རྒྱུ་གི་འཆར་གཞི་དེ་འདྲ་ཅིག་ཡིན་ལ། དེ་ཡིན་དུས་ད་ང་ཚོ་མ་འོངས་པ་ང་ཚོ་དཀར་མཛེས་ཁུལ་གྱི་དེ་ནས་ཁུལ་མི་དམངས་སྲིད་གཞུང་དང་། དེ་ནས་དེ་ནང་བཞིན་གྱི་དབུ་ཁྲིད་རྣམ་པའི་ཐུགས་ཁུར་དང་རྒྱབ་སྐྱོར་ལ་བརྟེན་ནས། དེ་ང་ཚོ་དཀར་མཛེས་ཁུལ་བཟོ་རིག་མཐུན་ཚོགས་ཀྱི་དེ་ནས་ཐོན་རྫས་འདི་ཇེ་ལེགས་ཇེ་ཡག་ཇེ་བཟང་ཡོང་བ་ཅན་ཅིག་དང་། ང་ཚོ་དཀར་མཛེས་ཁུལ་གྱི་ལོ་ཉུང་བ་མང་པོ་ཅིག་གིས་ཁོང་རྣམ་པ་རྣམས་ཀྱིས་ལས་རྒྱག་པའི་གི་ཐོན་རྫས་དེ་ཚོ་མ་འོངས་པ་ལས་དེ་ནས་རྒྱལ་ཕྱི་ནང་ཀུན་ལས་ང་ཚོ་གི་ཕར་ཁྱབ་སྤེལ་གཏོང་ཐུབ་པའི་གི་རེ་བ་དང་སྨོན་ལམ་ཡིན། བཀྲ་ཤིས་བདེ་ལེགས།